འོ་ད་དགའ་ལྡན་ཡ་འདུག་སེ་པར་གཉིས་ཕུལ་ཡོད། ད་འདི་1966་ལོའི་ཟླ་བ་དགུ་པའི་ཟླ་གཞུག་དེ་བ་རེད། ད་སྐབས་དེ་དུས་ག་ནས་འོ་འདུག་སེ་ད་ལྷ་འདྲེ་གདོན་བགེགས་ལ་ཡ་བཀག་པ་དམ་ཚིག་བཏང་པའི་ད་ལྷ་སའི་ནང་ལ་ཡ་སྐབས་དེ་དུས་ཐོན་ཡ་ཡོད་པའི་དེ་འདྲ་སེ་གནས་ཚུལ་ཅིག་རེད། ད་དེ་དཔེ་མ་སྲིད་ད་དེ་ཆེ་བོ་རེད་བ། འོ་དེ་ཡིན་བསྡད་དུས་ག་ནས་ཨ་ནི་ད་ལྟ་པར་དང་པོ་དེ། སྐབས་དེ་དུས་ག་ནས་དགུང་གྲངས་80་ལ་ཡ་ལྷག་ཙམ་ཅིག་ལ་ཡ་ཕེབས་པའི་འདན་མ་རིན་པོ་ཆེ་རེད། སྐུ་ཕྲེང་10་པ་དེ་དང་ཨ་ནི་འདན་མ་རིན་པོ་ཆེ་གི་ས་ཡུམ་རེད། ཨ་ནི་པར་རྙིང་པ་དེ་མདུན་དེ་ཡོད་པ་དེ་འདན་མ་རིན་པོ་ཆེ་བྱས། འདན་མ་རིན་པོ་ཆེ་གི་ས་ཡུམ་བྱས། ཨ་ནི་དེའི་རྒྱབ་ལོགས་དེ་ནས་མར་ཨ་ནི་འདུག་སེ་བྱས་ཡང་སྐབས་དེ་དུས་ཀྱི་བླ་ཆེན་དང་མི་ཆེན་ཁག་ཅིག་འདུག་སེ་བྲིས་འདུག་གི་ཡོད་རེད། འོ་ད་དེ་པར་དེ་གཉིས་ཀྱི་ཐོག་ནས་གསལ་པོ་ཞེ་པོ་ཅིག་གཟིགས་ཡ་ཡོད་རེད། ག་འདྲས་ཅིག་གི་མཚོན་རྟགས་དེ་འབྱོར་ལྡན་གྲལ་རིམ་གྱི་མཚོན་རྟགས་དང་ལྷ་འདྲེ་གདོན་བགེགས་ཀྱི་མཚོན་རྟགས་རེད་དོ། འདི་ཁོང་ཚོའི་གྲས་ཀ་ལ་ཡ་མཚོན་རྟགས་འདི་ཡོད་པ་དེ་ཚོ་ལ་ཡ་ཨ་ནི་ཤོག་གུའི་ཞྭ་མོ་རྩེ་ནོར་བུ་རིང་པོ་གཡོག་ཡ། ཨ་ནི་ཁྲོམ་སྐོར་ཁྲིད་ཡ། དམ་ཚིག་བཏང་ཡ། འོ་འདི་འདྲས་ཀྱི་ལས་འགུལ་བཙུགས་ཡོད་རེད། ད་ལག་པ་བརྐྱངས་བྱས་ཨ་ནི་གཟིམ་བསྡད་མཁན་གཡས་གཡོན་ལ་ཡ་ཡོད་བསྡད་པའི་མི་འདི་ཚོ་ཨ་ནི་མཚོན་རྟགས་དེ་ག་རེ་ཟེར་ན་ཨ་ནི་འབྱོར་མེད་གྲལ་རིམ་གྱི་ད་དབང་ཆ་ཚུར་ཕོག་ནས་གསར་བརྗེ་བྱེད་ཀྱི་ཡོད་པའི་མཚོན་རྟགས་འདི་མཚོན་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ཀ་ནས་པར་གཉིས་པ་དེ་ལ་ཡ་ཡག་པོ་བྱས་གཟིགས་པ་ཡིན་ན་ཨ་ནི་དེ་མི་འདི་ཚོ་ཁྲིད་ཡོང་དུས་ཀ་ནས་མི་མང་ཚོའི་བ་ཙ་ལ་དང་མི་ད་ལྷ་འདྲེ་གདོན་བགེགས་དེ་ཚོའི་བ་ཙ་ལ་ལ་ཡ་དབྱེ་བ་གསལ་པོ་ཡོང་ཡག་གི་ཆེད་དུ་ཐག་པ་གིས་ལམ་ཁ་བཟོས་བཞག་ཡོད་རེད། འོ་དེ་ཡིན་དུས་ཀ་ནས་འོ་ད་དེ་སྐབས་དེ་དུས་ཀ་ནས་ཨ་ནི་ལྷ་ས་ལ་ཡ་རྒྱུན་ལྡན་བྱས་བྱས་མཐོང་རྒྱུ་ཡོད་པའི་ཨ་ནི་དམ་ཚིག་དང་དགག་པ་བརྒྱབ་པའི་རྣམ་པ་དེ་རེད། ཨ་ནི་ཧོབ་རྒྱག་ཧོབ་རྒྱག་ར་ཅིག་ལ་ཡང་འདུག་སེ་བྱས་བྱས་ད་འདན་མ་རིན་པོ་ཆེ་འདུག་སེ་ལྷ་འདྲེ་གདོན་བགེགས་ཀྱི་ནང་ལ་ཡང་ཚུད་ཡག་རྒྱུ་མཚན་ག་རེ་ཟེར་ན་ཨ་ནི་འདན་མ་རིན་པོ་ཆེ་གི་མཚན་ཆ་ཚང་ལ་ཡང་འདན་མ་བློ་བཟང་འཇམ་དཔལ་ལུང་རྟོགས་བསྟན་འཛིན་རྒྱ་མཚོ་ཞུ་གི་ཡོད་པ་དང་ཨ་ནི་ཁོང་ཡིན་ན། འདན་མ་སྤྲུལ་སྐུ་ཨང་10་པ་དེ་སྐུ་ཕྲེང་ཨང་10་པ་དེ་ཆགས་བསྡད་ཀྱི་ཡོད་རེད། འདན་མ་རིན་པོ་ཆེ་འདི་བོད་ཀྱི་ནང་ཆོས་ཀྱི་ནང་ལོགས་ནས་བྱས་པ་ཡིན་ན་ཨ་ནི་ཧ་ཅང་གི་རྩ་ཆེའི་བླ་སྤྲུལ་ཅིག་ཆགས་བསྡད་ཀྱི་ཡོད་རེད་ལ་མ་ཟད་པའི་ད་ལྟ་ང་རང་ཚོ་ལྷ་ས་ཡ་སྐད་གྲགས་ཡོད་པའི་བསྟན་རྒྱས་གླིང་གི་དགོན་པ་འདི་མ་དགོན་རེད། ད་ག་ནང་བཞིན་གྱི་འདན་མ་རིན་པོ་ཆེ་གི་མ་དགོན་འདི་ཨ་ནི་ཀོང་པོ་ལ་ཡང་ཡོད་རེད། འོ་དེ་འདྲ་ཡིན་བསྡད་དུས་ཀ་ནས་འདན་མ་རིན་པོ་ཆེ་སྐུ་ཕྲེང་དྲུག་པ་དང་བདུན་པ་དགུ་པ་བཅས་ཀྱིས་བོད་ཀྱི་ནང་ལ་ཡང་སྔ་མ་ནས་འདུག་སེ་བྱས་བྱས་སྲིད་སྐྱོང་གི་སྲིད་ཚབ་གནང་མྱོང་ཡོད་རེད། ད་ག་ནང་བཞིན་འདན་མ་རིན་པོ་ཆེ་སྐུ་ཕྲེང་10་པ་དེ་ཨ་ནི་བོད་ཀྱི་རྒྱལ་རབས་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡང་པར་པ་ཧ་ཅང་སྐད་གྲགས་ཡོད་མཁན་ཅིག་དང་སྔ་ཤོས་བོད་པ་རང་གི་པར་པ་སྔ་ཤོས་ཅིག་དང་ཆགས་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ཀ་ནས་ཨ་ནི་ད་ལྟའི་འདུག་སེ་སྐུ་པར་འདིའི་སྒང་ལ་ཡ་གཟིགས་དང་ཨ་ནི་འདན་མ་རིན་པོ་ཆེའི་མགུལ་ལ་ཡ་འདི་མཚོན་དོན་གྱི་ཆེད་དུ་འདུག་སེ་པར་ཆས་ཡི་འཁེལ་ཡ་ཡོད་རེད། འོ་འདི་ད་འདན་མ་རིན་པོ་ཆེ་ཨ་ནི་རྦད་དེ་འདི་རེད། ཨ་ནི་སྐབས་དེ་དུས་ཀ་ནས་འདན་མ་རིན་པོ་ཆེ་ཕལ་ཆེར་དགུང་གྲངས་60 70་ཟིན་མ་ཟིན་ཅིག་ལ་ཡ་ཕེབས་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་འདན་མ་རིན་པོ་ཆེ་གི་དབུ་ལ་ཡ་དབུའི་སྒང་ལ་ཡ་གཡོགས་བཞག་པའི་ཤོག་གུ་ཞྭ་མོ་རིང་པོ་དེའི་སྒང་ལ་ད་ག་རང་བྲིས་བསྡད་ཡོད་རེད། ལོག་སྤྱོད་ཀྱི་ཞིང་བྲན་བདག་པོ་བསྟན་འཛིན་རྒྱ་མཚོ་རྩ་མེད་མཐར་ཕྱིན་གཏོང་དགོས་ཟེར་ཡ་བྲིས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་བྲང་ཁོག་གི་མདུན་དེ་ཡ་གཟིགས་དང་ཨ་ནི་འདན་མ་རིན་པོ་ཆེ་གི་ད་ནག་ཉེས་རེད་དེ་ག་རེ་ཟེར་ན་ཨ་ནི་པར་རྒྱག་ཡ་མཁས་པོ་ཡོད་པའི་དཔང་རྟགས་ཡིན་དུས་ཀ་ནས་ཨ་ནི་འདན་མ་རིན་པོ་ཆེ་ཕྱི་རྒྱལ་དང་ངན་པ་ལག་འབྲེལ་བྱེད་མཁན་གྱི་ལོག་སྤྱོད་པའི་གྲས་ཁ་ཅིག་རེད་ཟེར་བྱས། འོ་ད་འདི་རེད། ད་ནག་ཉེས་བཙུགས་ཡ་རེད། ཡིན་ན་ལས་ང་རང་ཚོའི་པར་ཆས་དེ་ཡ་ཡག་པོ་བྱས་བལྟས་པ་ཡིན་ན་པར་ཆས་འདི་རྒྱ་ནག་གི་པར་ནས་བཟོས་བཞག་པའི་པར་ཆས་རེད། འདི་ཕལ་ཆེར་ཧྲང་ཧའེ་པར་ཆས་ཨང་58པ་གཉིས་པ་ཟེར་མཁན་རྟགས་ཅན་དེ་ཡིན་པ་ཡོད། ཕལ་ཆེར། འོ་དེ་ཡིན་དུས་ག་ནས་པར་ཆས་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཀྱི་མིང་རེད་དེ་ཡ་135པར་ཆས་ཟེར་གྱི་ཡོད་རེད། འདི་བདེ་མོ་དབང་ཕྱུག་རྡོ་རྗེ་ལགས་རེད། དེ་བདེ་མོ་དབང་ཕྱུག་རྡོ་རྗེ་ཟེར་དུས་ག་ནས་བདེ་མོ་རིན་པོ་ཆེ་གི་སྲས་བགྲེས་པ་དེ་རེད། དངོས་གནས་རང་བཤད་པ་ཡིན་ན་ཡིན་པ་དང་སྐབས་དེ་དུས་ག་ནས་རྙིང་པ་བཞི་རྩ་གཏོར་བཏང་རྗེས་མཁའ་འགྲོ་དོན་རྐྱེན་ལ་ཡ་རྡུང་རྡེག་བཏང་པའི་སྐབས་ལ་ཡ་བདེ་མོ་རིན་པོ་ཆེ་གི་གསང་ཡུམ་གྱིས་ཨ་ནི་ཁ་ཁ་ལ་ཡ་དངོས་གནས་རང་བཤད་པ་ཡིན་ན་དེ་འདྲས་ང་རང་ཚོ་ལྷ་ས་བོད་ལ་ཡ་ཡིན་པ་ཡིན་ན་རྩམ་པ་བླུགས་སའི་རྩམ་ཁུག་ཡོད་པ། རྩམ་ཁུག་ནང་ལ་ཡ་སྦས་ཡོད་པའི་སྐད་ཆ་ཡོད་རེད། ད་གང་བྱས། དེ་ལས་ཡིན་ན་ལས་སྐབས་དེ་དུས་ག་ནས་གྲོང་མི་ཨུ་ཡོན་ལྷན་ཁང་གི་དམར་སྲུང་དམག་དང་ག་རེ་ཟ་ཧུར་བརྩོན་ཅན་ཁ་ཤས་ཅིག་ཡ་བདེ་མོ་རིན་པོ་ཆེ་གི་གཟིམ་ཁང་ལ་ཡ་ཡོང་བྱས་ཁང་པ་སྔོག་བཤེར་བརྒྱབ་ཡ་སྐུ་འདྲ་གཏོར་བཤིག་བཏང་ཡ་ལ་སོགས་པ་བྱས་པའི་སྐབས་ལ་ཡ་ཨ་ནི་འདུག་སེ་བྱས་བྱས། ད་སྟབས་མ་ལེགས་པ་དེ་ཡ་པར་ཆས་དེ་ཡ་དེ་ནི་མ་འདུག་སེ་མཉམ་དུ་ཐོན་འདུག་ཨ། འོ་དེ་བྱེད་དུས་ཨ་ནི་འདི་བདེ་མོ་རིན་པོ་ཆེ་གི་ད་ནག་ཉེས་འདི་ར་བ་བྱུང་གི་མཚོན་རྟགས་རེད། འདི་ཡིན་ན་ཨ་ནི་ཕྱི་རྒྱལ་ལ་ཡ་ཉེ་འབྲེལ་ཡོད་པའི་འདི་རེད་བཤད་གི་ཡོད་རེད། ད་དེ་ཡིན་དུས་ག་ནས་དེའི་སྐབས་ལ་ཡ་ཨ་ནི་པར་ཆས་འདི་ཡང་སྙིང་པར་ཆས་འདི་གཞུག་གུ་དེ་ཡ་པར་ཆས་དེ་ལས་དབང་དུ་ག་འདྲས་ཆགས་པ་རེད་ཟེར་ན། ཨ་ནི་སྐབས་དེ་དུས་ག་ནས་འདུག་བྱས་བདེ་མོ་རིན་པོ་ཆེ་གི་གཟིམ་ཁང་ལ་ཡ་སྔོག་བཤེར་བྱེད་ག་ཡོང་མཁན་གྱི་ནང་ལོགས་ལ་ཡ་ཡོད་པའི་ཧུར་བརྩོན་ཅན་ཟེར་མཁན་གྱི་མི་གཅིག་གིས་ལས་དོན་རུ་ཁག་མི་གཅིག་གིས་ཨ་ནི་གཞུང་བཞེས་བཏང་པ་ཡིན་ཟེར་བྱས་པ་རེད། ད་ཁོ་ཚོས་གཞུང་བཞེས་བཏང་པ་ཡིན་ཟེར་དུས་ག་ནས་ག་ལེ་ག་ལེ་ལ་ཡ་འདུག་འདི་བྱེད་དུས་ག་ནས། རྩད་བཅད་ག་འགྲོ་དུས་ག་ནས་ཨ་ནི་སྐབས་དེ་དུས་ག་ནས་ལྷ་སའི་བར་སྐོར་ནང་ལོགས་ལ་ཡ་བསྡད་པའི་མི་ཁ་ཆེ་ཡིན་པ་རུས་མིང་ཡན་ཟེར་མཁན་མི་ཅིག་ཡོད་རེད། ཁོ་ལས་དོན་རུ་ཁག་གི་འགོ་ཁྲིད་བྱས་བྱས་བསྡད་ཡོད་དུས་ག་ནས་ཁོས་རྐུ་མ་བརྐུས་བྱས་ཁོའི་ནང་ལ་ཡ་ཉར་བསྡད་པ་དེ་ཕལ་ཆེར་ལོ་གསུམ་ཙམ་ཞིག་འདྲ་ཡོད། དེ་འདྲ་ཞིག་གི་གཞུག་གུ་ཡང་འོ་འདུག་སེ་བྱས་བྱས་ཁོ་རང་གི་ནང་ནས་མར་ཐོན་འདུག་བ། འོ་ད་དེ་འདྲ་རེད། ད་གནས་ཚུལ་དེ་ཚོས་ག་རེ་སྟོན་གྱི་ཡོད་རེད་ཟེར་ན། གཅིག་ལྷ་འདྲེ་གདོན་བགེགས་གཏོར་བཤིག་རྡུང་རྡེག་བཏང་པ་ཡིན། འཐབ་འཛིང་བཏང་པ་ཡིན་ཟེར་ཡས་ཀྱི་ནང་ལོགས་ལ་ཡ་ད་ཧུར་བརྩོན་ཅན་གྱི་མི་ཟེར་ཡས་དེ་ད་རིགས་འདྲ་མ་འདྲ་མང་པོ་ཞིག་ཐོན་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ཁ་སང་ང་རང་ཚོའི་བདུན་ཕྲག་འདིའི་ནང་ལོགས་ལ་ཡ་གཙུག་ལག་ཁང་གི་ལས་དབང་ཞུ་དུས་ག་ནས་ཡ་ལྷ་འདྲེ་གདོན་བགེགས་གཏོར་མཁན་གྱི་ནང་ལོགས་ལ་ཡ་ཧུར་བརྩོན་ཅན་རིགས་མི་འདྲ་བ་མང་པོ་ཡོད་རེད་ཟེར་ང་རང་ཚོ་ཞུས་གྲུབ་པ་ཡིན་པ། དཔེར་ན་གཙུག་ལག་ཁང་ལ་ཡ་གཏོར་བཅོམ་བྱས་པའི་སྐབས་ལ་ཡིན་ནའི་ལས་ཧུར་བརྩོན་ཅན་རིགས་མི་འདྲ་བ་མང་པོ་ཅིག་ཡོད་བསྡད་དུས་ཀ་ནས་ཨ་ནི་སྐབས་དེ་དུས་ཀྱི་ཧུར་བརྩོན་ཅན་ཁག་ཅིག་གིས་སོ་སོའི་ཆོས་དང་རིག་གཞུང་བོད་ཀྱི་ཡུལ་གོམས་གཤིས་ལུགས་ལ་ཡ་བསམ་པ་རྣམ་དག་གིས་ཤ་ཞེན་བྱས་བྱས་སོ་སོའི་སྲོག་ཡིན་ནའི་ལས་འབེན་ལ་བཙུགས་བྱས་སྐབས་དེ་དུས་ཀ་ནས་གཙུག་ལག་ཁང་ནང་ནས་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་སྐུ་འདྲ་ཁ་ཁ་ལ་ཡ་སོ་སོའི་ཁང་པའི་ནང་ལ་ཡ་སྦས། ཨ་ནི་གཞུག་གུ་ཡ་ལོ་རབས་80འི་ནང་ལོགས་ལ་ཡ་ས་ཐ་ཀ་ལ་ཡ་འདུག་བྱས་བྱས་རྒྱ་གར་ལ་ཡ་ཚུར་སླེབས་བྱས། ཨ་ནི་ད་ལྟ་འདུག་སེ་བཞུགས་སྒར་རྡ་རམ་ས་ལ་ཡ་ཡོད་པའི་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་དེའི་ནང་ལོགས་ལ་ཡ་ཕུལ་ཡོད་རེད་ཞུས་པ་ཡིན་པ། འོ་འདི་འདྲ་ནང་བཞིན་ཡོད་རེད། ཡང་ཧུར་བརྩོན་ཅན་ཁག་ཅིག་ཁྱོན་ནས་ད་རྦད་དེ་བསམ་པ་རྣམ་དག་གི་རྒྱ་ནག་གི་གུང་ཁྲན་གྱི་གང་བཤད་པ་ནང་བཞིན་བྱས་ནས་ཨ་ནི་ད་ལྟ་གང་དེ་ཡར་མཐོང་རྒྱུ་ཡོད་པའི་མི་འདི་ཚོའི་སོར་དེ་འདྲ་རེད། འོ་དེ་འདྲ་ཡང་མང་པོ་ཞེ་པོ་ཅིག་བྱུང་ཡོད་རེད་ཞུ་ཡ་ཡིན། ཨ་ནི་བ་ཡིན་དེ་འདྲ་ཡིན་དུས་ག་ནས་ད་བདེ་མོ་རིན་པོ་ཆེའི་སྐུ་ཕྲེང་10པ་གི་ལས་དབང་དེ་ག་འདྲས་ཤིག་ཆགས་པ་རེད་ཟེར་ན། སྐབས་དེ་དུས་ག་ནས་འདུག་སེ་འཐབ་འཛིང་བཏང་ཡ་དེ་ཞེ་པོ་ཛ་དྲག་པོ་དང་ངར་པོ་དང་རྡུང་རྡེག་དང་ཨ་ནི་རྦད་དེ་འབྱོར་མེད་གྲལ་རིམ་གྱི་ཨ་ནི་གསར་བརྗེའི་ཧུར་བརྩོན་ཅན་འདི་ཚོས་འཐབ་འཛིང་བཏང་པ་ཁ་ནས་བཤད་པ་གཅིག་པོ་མ་ཡིན་པ་བྱས་བྱས་ཨ་ནི་ལག་པ་ཡར་བཀྱགས་ནས་རྡུང་ཡག་གཏོར་ཡག་ལ་སོགས་པ་མང་པོ་བྱས་ནས་མནར་གཅོད་མང་པོ་ཞེ་པོ་ཅིག་ཕོག་ཚར་དུས་ག་ནས་ཨ་ནི་ག་ལེ་ག་ལེ་ག་ལེ་བྱས་བྱས་འདུག་བྱས་བྱས་དུས་ཚོད་རིང་པོ་མ་ཕྱིན་པའི་ནང་ལོགས་ལ་ཡང་འདུག་བྱས་བདེ་མོ་རིན་པོ་ཆེ་སྐུ་ཞིང་ལ་ཡང་ཕེབས་པ་རེད། ད་ཡིན་ནའི་ལས་སྐབས་དེ་དུས་ག་ནས་ཨ་ནི་རྦད་དེ་ད་ཅིག་གསར་བརྗེ་དེ་ཞེ་པོ་ཅིག་ཤུགས་ཆེན་པོ་བྱས་པའི་ད་དཀའ་སྡུག་བརྒྱབ་པ་ཡིན་དུས་ག་ནས་ཨ་ནི་བདེ་མོ་རིན་པོ་ཆེ་སྐུ་ཞིང་ལ་ཡང་ཕེབས་དུས་ག་ནས་ཨ་ནི་ཁོང་གི་མཚན་སྙན་དང་མཚུངས་པའི་ཨ་ནི་བོད་ཀྱི་སྲོལ་རྒྱུན་ ནང་བཞིན་བྱས་བྱས་སྐུ་གདུང་གི་རྗེས་འཇུག་བྱེད་ཡ་ལ་སོགས་པ་དེ་ཚོའི་གྲས་ཀ་རྩ་བ་ཉིད་ནས་བྱེད་ཡ་བྱུང་ཡོད་མ་རེད། འོ་འདི་ཡིན་དུས་ཀ་ནས་སྐབས་དེ་དུས་ཀ་ནས་ལོ་10འི་རིང་གི་བོད་ཀྱི་རིག་གནས་གསར་བརྗེ་ཆེན་པོའི་ནང་ལོགས་ལ་ཡ་ཨ་ནི་དེ་དང་དེ་འདྲ་བའི་འོ་འདུག་སེ་མང་པོ་ཞེ་པོ་ཡོད་རེད། ད་ད་གའི་གཞུག་གུ་བདུན་ཕྲག་དུ་མ་ལས་དེ་དང་དེ་འདྲ་བའི་ལོ་རྒྱུས་འདི་འདྲའི་མང་པོ་ཅིག་འདུག་སེ་བྱས་བྱས་ལྷན་རྒྱས་ཚོ་ལ་ཡ་ཞུ་ཡ་ཡོད་བསྡད་མགྱོགས་ཅིག་རེད། འོ་འདི་ཡིན་དུས་ཀ་ནས་དེ་རིང་ངས་འདུག་སེ་བྱས་བྱས་བདེ་མོ་རིན་པོ་ཆེའི་སྐོར་ལ་ཡ་རོབ་ཙམ་ཅིག་འདི་ཞུས་པ་ཡིན། ཨ་ནི་ད་བདེ་མོ་རིན་པོ་ཆེ་འདི་སྐུ་ཉིད་འདི་འདྲའི་ཕོག་ཡ་འདི་ག་རེ་ཟེར་ན། ཨ་ནི་བདེ་མོ་རིན་པོ་ཆེ་བཞུགས་སའི་བཞུགས་ཡུལ་འདི་ཨ་ནི་སྔ་མ་ང་ཚོས་འགྲེལ་བཤད་བརྒྱབ་པ་ཡིན་པ། ལྷ་ས་དེ་དུམ་བུ་16་གི་བཟོ་འདྲ་ཅིག་ལ་ཡ་བཏང་པ་རེད། ཨ་ནི་ཤར་ཕྱོགས་མར་དོན་གཅོད་དྲུག་ཟེར་མཁན་རེད། རྒྱལ་ཁ་ལམ་གྱི་དོན་གཅོད་དྲུག་ཟེར་མཁན་རེད། རིགས་མང་པོ་ཞེ་པོ་ཅིག་ཡོད། དེ་དུས་ཀ་ནས་བདེ་མོ་རིན་པོ་ཆེ་འདི་ད་བསྟན་རྒྱས་གླིང་གྲོང་མི་ཨུ་ཡོན་ལྷན་ཁང་གི་འོག་ལ་ཡ་མངའ་འོག་ལ་ཡ་འཁེལ་བསྡད་དུས་ཀ་ནས་ཨ་ནི་འཐབ་འཛིང་བཏང་བྱས་དྲག་པོ་བྱས་བསྡད་མཁན་གྱི་ཧུར་བརྩོན་ཅན་འདི་ཚོས་ཨ་ནི་འོ་འདུག་བྱས་བྱས་བསྟན་རྒྱས་གླིང་གྲོང་མི་ཨུ་ཡོན་ལྷན་ཁང་གི་གཡས་གཡོན་ལ་ཡ་བསྡད་མཁན་གྱི་གྲོང་མིའི་གྲས་ཀ་རེད། འོ་འདི་ཡིན་དུས་ཀ་ནས་ཨ་ནི་ཧུར་བརྩོན་ཅན་འདི་ཚོའི་བཟོ་འདྲ་ར་བོ་འདི་ཚོའི་གནས་ཚུལ་ལ་ཡ་བལྟས་ཡོང་པ་ཡིན་ན་ཡང་ཏོག་ཙམ་ག་སོག་རེད། ད་ཐབས་སྐྱོ་བོ་རེད་ཟེར་བ་མ་རེད་པས། འདི་འདྲ་ར་བོ་ཅིག་རེད། དཔེར་ན་ར་ཆ་བཞག་པ་ཡིན་ན་ཨ་ནི་ཅིག་བདེ་མོ་རིན་པོ་ཆེ་གི་ལ་ཡ་འཐབ་འཛིང་བཏང་བྱས་བསྡད་མཁན་གྱི་གཞོགས་གཡས་ངོས་དེ་ཡོད་པའི་མི་འདི་ཀོ་འདུག་བྱས་བྱས་དེ་སྔ། དཔེར་ན་ར་ཆ་བཞག་པ་ཡིན་ན་ཁོ་རང་ཐེར་ཀ་བཏང་མཁན་གྱི་མི་རེད། ཡིན་ནའི་ལས་འདུག་བྱས་སློབ་གསོ་ཆེན་པོ་གསུམ་གྱི་ལས་འགུལ་གྱི་ནང་ལོགས་ལ་ཡ་ཁྲེན་ཀོན་ཆུས་ཀྱི་འགོ་ཁྲིད་ལི་ཧྥང་ཟེར་མཁན་ཁོས་ཆེད་མངགས་གསོ་སྐྱོང་བྱས་པའི་མི་ཡིན་ཟེར་གྱི་ཡོད་རེད། འོ་འདི་ཡིན་དུས་ཀ་ནས་ཁོ་རང་གི་མིང་ལ་ཡ་བཀྲ་ཤིས་ཟེར་གྱི་ཡོད་རེད། བྱས་བྱས་ཅིང་འཚོ་རྟེན་གྱི་སྒང་ནས་བྱས་ན་ཐེར་ཀ་བཏང་བྱས་བསྡད་བསྡད་མཁན་རེད། ཡིན་ནའི་ལས་འདུག་བྱས་བྱས་ད། སློབ་གསོ་ཆེན་པོ་གསུམ་དང་ཨ་ནི་རིག་གནས་གསར་བརྗེ་ཆེན་པོའི་སྐབས་ལ་ཡ་ཨ་ནི་གྲོང་མི་ཨུ་ཡོན་ལྷན་ཁང་གི་ནང་ལ་ཡ་ཧུར་བརྩོན་ཅན་གྱི་རྣམ་པ་ཆེན་པོ་ཞིག་ཡོད་སྟོན་བསྡད་དུས་ཀ་ནས་ཨ་ནི་གྲོང་མི་ཨུ་ཡོན་ལྷན་ཁང་གི་དབུ་ཁྲིད་གཞོན་པའི་མིང་ཐོབ་པ་རེད། ཨ་ནི་དེ་ནས་1966་ལོའི་ཟླ་བ་10་པ་འདྲ་ཡོད། ཟླ་བ་10་པ་གཅིག་ནང་ལོགས་ལ་ཡ་སླར་ཡང་བདེ་མོ་རིན་པོ་ཆེ་གི་གཟིམ་ཁང་ལ་ཡ་འདུག་བྱས་བྱས་སྔོག་བཤེར་བྱེད་ག་ཐེངས་མ་གཉིས་པ་དེ་ཡོང་མཁན་དེའི་གྲས་ཀ་ཆགས་ཀྱི་ཡོད་ས་རེད་ཤག་མི་དེ་ཚོ། འོ་དེ་ཡིན་དུས་ཀ་ནས་ཨ་ནི་ཁོང་ཚོའི་གྲས་ཀ་གི་ད་བདེ་མོ་རིན་པོ་ཆེ་གི་གཟིམ་ཁང་ནས་སྐུ་ཆས་རིགས་མི་འདྲ་བ་འཕྲོག་བཅོམ་བྱེད་ཡ། ཨ་ནི་ད་ག་ནང་བཞིན་གྱི་འདུག་བྱས་བྱས་ཁོང་ཚོས་ཕར་ཕོག་ཕྱིན་པའི་ཅ་ལག་འདི་ཚོའི་གྲས་ཀ་ལ་ཡ་ཨ་ནི་འཛིན་ལ་སོགས་པ་ག་གེ་མེད་པ་བྱས་བྱས་ཉར་བྱས། གང་བྱས་མདོར་བསྡུས་ནས་བཤད་ན་བཤད་སྲོལ་ལ་ཡ་ད་ལྟ་འདི་བཀྲ་ཤིས་ཟེར་མཁན་འདི་འདུག་བྱས་བྱས་བདེ་མོ་རིན་པོ་ཆེ་གི་གཟིམ་ཁང་ལ་ཡ་སྔོག་བཤེར་ལ་ཡ་ཡོང་དུས་ཀ་ནས་ཨ་ནི་དངུལ་ཁང་ནང་ལ་ཡ་དངུལ་བཞག་པའི་འཛིན་ཅིག་ཡོད་ས་རེད། བདེ་མོ་རིན་པོ་ཆེ་ལ། ཨ་ནི་འདི་ཡང་ཁོ་རང་གིས་འཁྱེར་ཕྱིན་བྱས་ཨ་ནི་གཞུག་གུ་དེ་ཡ་ཁྱོན་ནས་བདེ་མོ་རིན་པོ་ཆེ་ལ་ཡ་མ་སྤྲད་པ་ར། ཁོང་གིས་འདུག་བྱས་དངུལ་ཁང་ནང་ལོགས་ལ་ཡ་ཡོད་པའི་དངུལ་དེ་ཡང་ཁོ་རང་གིས་ཉར་བ་རེད་ཟེར་ཡག་གི་འདི་འདྲའི་སྐད་ཆ་ར་བོ་འདུག་ད་དེ་ལས་ད་དེ་ཚོ་བདེན་པ་ཡིན་དང་མིན་དེ་ཚོའི་གྲས་ཀ་ང་རང་ཚོས་ཧ་གོ་གི་མ་རེད་པ། གང་བྱས་བཤད་སྲོལ་འདི་འདྲ་ཡོད་རེད་ལ་མ་ཟད་པའི་དེ་དང་དེ་འདྲ་བའི་ལས་ཀ་ར་བོ་འདི་འདྲའི་འདུག་བྱས་བྱས་མང་པོ་བྱུང་བ་རེད། ཡིན་ན་ལས་ཁོང་གི་གནས་ཚུལ་འདི་ཕལ་ཆེར་ད་བདེན་པ་མེད་འགྲོ་བསམ་བསམ་ར་ཅིག་ཡོད་རེད། གང་ཡིན་ཟེར་ན། མཐའ་མཇུག་རེད་དེ་ཡ་ཨ་ནི་བདེ་མོ་རིན་པོ་ཆེ་གི་སྲས་བགྲེས་པོ་དབང་ཕྱུག་ལགས། བདེ་མོ་དབང་ཕྱུག་རྡོ་རྗེ་ལགས། ད་ཕ་གི་ཡ་ཁོ་རང་ཚོ་གྲོང་མི་ཨུ་ཡོན་ལྷན་ཁང་གཅིག་གི་ནང་ལོགས་ལ་ཡ་བཞུགས་བཞུགས་དུས་ཀ་ནས་མཐའ་མཇུག་རེད་དེ་ཡ་བདེ་མོ་དབང་ཕྱུག་རྡོ་རྗེ་ལགས་ཀྱིས་མུ་མཐུད་ནས་ད་འདི་སྤྲད་རོགས་གྱིས་བྱས་བྱས་ཚ་འདེད་འུར་འདེད་རུ་བཏང་བྱས་བསྡད་བསྡད་དུས་ཀ་ནས་ཨ་ནི་ག་ལེ་ག་ལེ་བྱས་བྱས་ཕལ་ཆེར་2003་གི་ལོ་འདྲ་ཡོད། འདི་འདྲས་གཅིག་གི་ནང་ལོགས་ལ་ཡ་ཨ་ནི་ག་ལེ་ལ་ཡ། དངུལ་ཁང་ནང་ལོགས་ནས་བཏོན་པའི་དངུལ་འཛིན་དེའི་ནང་ལོགས་ནས་སྒོར་མོ་ཁ་ཤས་ཅིག་འདུག་བྱས་བྱས་ཚུར་རག་པའི་སྐད་ཆ་ར་བོ་འདུག་འོ་དེ་ཡིན་དུས་ཀ་ནས་སྐབས་དེ་དུས་ཀྱི་ད་ལས་འགུལ་དེ་ཚོ་གཅིག་ནས་རྙོག་དྲ་ཚ་པོ་བྱས། གཉིས་ནས་ཟང་ཟིང་ཚ་པོ་བྱས། ཨ་ནི་གསུམ་ནས་འདུག་བྱས་བྱས་ག་སོ་རེད། ད་ འཁྲུག་པོ་རུ་འཁྲུག་ཆ་དེ་ཆེན་པོ་ཞེ་པོ་ཡོད་བསྡད་དུས་ག་ནས་ཨ་ནི། ད་གནས་ཚུལ་འདི་ཚོའི་བཟོ་འདྲ་རུ་འདི་ཚོ་ཡ་བལྟས་ཚེ་ག་རེ་བྱས་ན་ལས་ཁག་པོ་ཞེ་པོ་འདུག་ང་འགྲེལ་བཤད་རྒྱག་ག་འགྲོ་དུས་ག་ནས་ཨ་ནི་མི་གང་ལོ་ཅིག་བལྟས་ཚེ་སྨྱོན་པའི་བཟོ་འདྲ་རུ་ཆགས་ཕྱིན་པའི་བཟོ་འདྲ་རུ་བྱས་བྱས་དེ་ཡིན་དུས་ག་ནས་དེ་ཏིས་བློ་ཕམ་གྱི་གནས་ཚུལ་རུ་ཆགས་བསྡད་ཀྱི་ཡོད་རེད་པ། དངོས་གནས་བཤད་ན་ད་དེ་ཚོའི་གྲས་ཀ་བོད་པ་རང་རེད་པ། ཧུར་བརྩོན་ཅན་ཟེར་དུས། ཨ་ནི་དེ་མོ་རིན་པོ་ཆེ་གི་གསང་ཡུམ་གྱི་སྐུ་པང་གི་སྒང་ནས་ཟིན་བསྡད་མཁན་གྱི་མི་གཅིག་འདུག་ཨ། ཁོང་ཡང་འདུག་སེ་བྱས་བྱས་ལྷ་སའི་བསྟན་རྒྱས་གླིང་གྲོང་མི་ཨུ་ཡོན་ལྷན་ཁང་གི་ད་ལྟ་ཧུར་བརྩོན་ཅན་ཆེ་གཅིག་གི་གྲས་ཀ་རེད། ཁོང་གི་མིང་ལ་བསྟན་འཛིན་ཟེར་གྱི་ཡོད་ས་རེད། དེ་ལས་ད་ཁོ་རང་ལ་ཡང་འདུག་སེ་བྱས་བྱས། འདི་ཡོངས་གྲགས་ར་བོ་ཅིག་རེད། བསྟན་འཛིན་ཟེར་མཁན་འདི། ཁོ་རང་ཅིག་བལྟས་ཚེ་སྐྱིད་སྡུག་འདི་ཡ་བལྟས་ཚེ་སྐྱོ་བོ་ར་བོ་ཡིན་ས་རེད། འདི་བྱས་ཨ་ནི་མ་ཟད་པའི་འདུག་བྱས་བྱས་འཚོ་བ་ཕར་ཚུར་འཚོལ་ཡག་སྒང་ལ་ཡ་བལྟས་ཚེ་དཀའ་ངལ་བལྟས་ཚེ་ཡོད་ས་ར་བོ་ཡོད་པ་བྱས། ཨ་ནི་འདིའི་སྒང་ལ་ཡ་ཁོ་རང་ཕལ་ཆེར་དེ་འདུག་བྱས་བྱས་ཆང་བཏུང་ཅིག་བྱེད་ཡག་ར་ཅིག་མེད་པས། འོ་འདི་འདྲས་ལ་ཡ་བལྟས་ཚེ་དགའ་པོ་ཡོད་ས་རེད་ཤག་ཡིན་ནའི་ལས་འདུག་བྱས་བྱས་ད་རིག་གནས་གསར་བརྗེའི་སྐབས་ལ་ཡ་ཨ་ནི་ཧུར་བརྩོན་ཅན་གྱི་ནང་ལོགས་ལ་ཡ་འཛུལ་བྱས་ཨ་ནི་ལྷ་འདྲེ་གདོན་བགེགས་ལ་ཡ་འདུག་བྱས་རྡུང་རྡེག་བཏང་ཡག་གི་ལས་འགུལ་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཚུགས་དུས་ག་ནས་ཁོང་ཧུར་ཐག་ཞེ་པོ་ཡོད་བསྡད་དུས་ག་ནས་ཨ་ནི་ཁོ་རང་བསྟན་རྒྱས་གླིང་གྲོང་མི་ཨུ་ཡོན་ལྷན་ཁང་གི་འགོ་ཁྲིད་ཅིག་དང་ཨ་ནི་ད་ལྟ་གཞུག་གུ་དེ་ཡ་ད་ལྟ་དེ་གསར་བརྗེ་གྱེན་ལོག་ཤོག་ཁག་གི་ནང་ལོགས་ཀྱི་དམག་སྤྱི་ཆུང་ཆུང་རེ་ཅིག་གི་ལས་ཀ་བྱས་ཤག་ད་ཡིན་ནའི་ལས་འདུག་བྱས་ཁོང་གི་ལས་དབང་རེད་དེ་དགོད་བྲོ་པོ་རུ་ཅིག་རེད་ཤག་གང་ཡིན་ཟེར་ན་ད་འདུག་བྱས་བྱས་ལྷ་འདྲེ་གདོན་བགེགས་གཏོར་བའི་ཆབ་སྲིད་ཀྱི་ལས་འགུལ་འདི་ནང་ཧུར་ཐག་འབད་ཐག་བྱས། ཨ་ནི་ཤོག་ཁག་གཉིས་ཀྱི་སྐབས་ལ་ཡ་གྱེན་ལོག་ཤོག་ཁག་ནང་ལོགས་ལ་ཡ་འཛུལ་བྱས་ཧུར་ཐག་འབད་ཐག་ཞེ་པོ་བྱས་ཤག་དེ་ལས་ཡིན་ནའི་ལས་ད་ཆབ་སྲིད་ཀྱི་འགྱུར་བ་དང་དུས་ཀྱི་འགྱུར་བ་དེ་འགྲོ་བསྡད་དུས་ག་ནས་ཡོང་ཚོད་རེ་ཅིག་ལ་ཡ་ཨ་ནི་ཁོ་རང་ཡའི་ཆབ་སྲིད་ཀྱི་དབང་ཆའི་འཐབ་རྩོད་ཀྱི་ནང་ལོགས་ལ་ཡ་ཚུད་བྱས། སྤྱི་རྒྱུ་སྒེར་བདག་བྱས་པ་དང་གཞན་རྒྱུ་རྐུ་མ་བརྒྱབ་པའི་མིང་གི་ཐོག་ནས་ཁོ་རང་བཙོན་ཁང་ནང་ལོགས་ལ་ཡ་ལོ་2་ཙམ་ཞིག་བསྡད་ཤག་ཨ་ནི་དེ་ནས་མར་ལོག་ཡོང་། ལོག་སླེབས་པ་རེད་པ། ད་བཙོན་ཁང་ནང་ནས་བྲོས་མར་ལོག་སླེབས་དུས་ག་ནས་ཨ་ནི་མུ་མཐུད་ནས་བསྟན་རྒྱས་གླིང་གྲོང་མི་ཨུ་ཡོན་ལྷན་ཁང་ནང་ལོགས་ལ་ཡ་འདུག་བྱས་བྱས་བསྡད་བྱས་འཚོ་བ་སྐྱེལ་སྐྱེལ་བྱས་བསྡད་ཤག་དེ་ལས་ཡིན་ནའི་ལས་ཨ་ནི་མི་མང་ཚོས་ཁོ་རང་ལ་ཡ་བཤད་ཡ་ལ་ཡ་བསྟན་འཛིན་རྩ་བྲལ་བྱས་བྱས་ལབ་བསྡད་ཀྱི་འདུག་ཁོ་རང་གི་མིང་འདི་འོ་འདི་འདྲ་རུ་ཆགས་བསྡད་ཡོད་ས་རེད། འོ་འདི་བྱས་བྱས་ཚེ་རིང་འོད་ཟེར་ལགས་ཀྱིས་2003་གྱི་ལོ་ལ་ཡ་ཁོང་ཡོད་ས་འདི་ལ་ཡ་ཕྱིན་བྱས་ཅིག་བཅར་འདྲི་བྱེད་ཡག་གི་འདོད་པ་ར་བོ་བྱུང་ཤག་གང་ཡིན་ཟེར་ན་ཁོ་རང་གི་པར་དེ་ཚོ་གསལ་པོ་ཞེ་པོ་ཡོད་པ་བྱས། ཨ་ནི་མི་མང་པོས་ཁོ་རང་ངོ་ཤེས་འདུག་འོ་འདི་བྱེད་དུས་ཁོ་རང་ངོ་མ་ཅིག་ཐུག་བྱས་བཅར་འདྲི་བྱེད་ཡག་བྱུང་ན་ཡག་པོ་ཞེ་པོ་ཡོང་ས་རེད་བསམ་བྱས། བསྟན་རྒྱས་གླིང་གྲོང་མི་ཨུ་ཡོན་ལྷན་ཁང་གི་ནང་ལོགས་ཡ་ཕྱིན་བྱས་ཁོ་རང་རྩད་བཅད་དུས་ག་ནས་ཨ་ནི་སྟབས་མ་ལེགས་པ་ཅིག་ལ་ཡ་ལོ་ཕལ་ཆེར་4་ཙམ་ཞིག་གོང་ལ་ཡ་གྲོངས་པ་རེད་བྱས་བྱས་ལབ་ཤག་འོ་དེ་བྱེད་དུས་2003་ཟེར་དུས་ག་ནས་ཨ་ནི་ཕལ་ཆེར་ད་1999 98 99་དེ་འདྲས་ཅིག་ལ་ཡ་ཨ་ནི་འདུག་བྱས་བྱས་ཁོ་རང་གི་ད་མི་ཚེ་དེ་ཚེ་དེ་ཟིན་མི་འདུག་འོ་ད་འདི་འདུག་བྱས་དེ་མོ་རིན་པོ་ཆེ་ལ་ཡ་སྐུ་ཉིད་ཕོག་པའི་ལོ་རྒྱུས་འདི་བྱས། འོ་འདུག་བྱེད་དུས་ངའི་བསམ་པར་ད་དེ་རིང་འདུག་འདིར་ཅིག་ལ་མཚམས་བཞག་ན་བསམ་སོང་། གང་ཡིན་ཟེར་ན་ད་དེ་འདྲ་བོ་མང་པོ་ཞེ་པོ་ཡོད་རེད། ཡང་གསར་པ་ཅིག་འགོ་བཙུགས་ཀྱི་བསྡད་པ་ཡིན་ན་ཨ་ནི་རིང་པོ་ཞེ་པོ་ཆགས་འགྲོ་གི་འདུག་འོ་དེ་བྱེད་དུས་ད་ད་རེས་ཀྱི་བདུན་ཕྲག་འདི་ནས་འགོ་བཙུགས་བྱས་ཨ་ནི་བོད་ཀྱི་ནང་ལོགས་ལ་ཡ་ལྷ་འདྲེ་གདོན་བགེགས་ཟེར་ཡ་འདི་ལ་ཡ་གཏོར་བཤིག་དང་དགག་པ་འཐབ་འཛིང་བྱས་པའི་ལོ་རྒྱུས་དེ་གའི་བགྲང་ཡག་ཡིན། འོ་དེ་བྱེད་དུས་ཨ་ནི་ད་རེས་དེ་འདྲ་རེ་ཅིག་ལ་ཡ་བཞག་བཤད་ན་ཕལ་ཆེར་དགའ་མེད་འགྲོ་བསམ་བསམ་རེ་ཅིག་དྲན་སོང་། ཨ་ནི་འོ་དེ་ཡིན་དུས་ག་ནས་ད་མདོར་བསྡུས་ནས་བཤད་ན་སྔར་རྒྱུན་གཞི་བཞག་རང་བྱས། ད་རེས་ངས་བདུན་ཕྲག་འདི་ནང་བཤད་བཞག་པའི་ད་རེས་ཀྱི་བཤད་བཞག་པའི་སྐད་ཆ་འདིའི་སྒང་ལ་ཡ་ང་རང་ཚོའི་ཚོགས་མི་རྣམ་པ་ལྷན་རྒྱས་ཡིན་ན་འདྲ། སུ་ཡིན་ན་ཐུགས་སྣང་གནང་མཁན་སུ་ཡིན་ན་ལས་དེའི་སྒང་ལ་ཡ་ཨ་ནི་དྲི་བ་ག་རེ་ཡོད་པ་ཡིན་ནའི་ངའི་མིང་བྱང་དེ་མར་ཕབ་བྱས་དྲི་བ་སྐྱབས་འཇུག་གནང་རོགས་གནང་། ཨ་ནི་ངས་ཁ་ཐུག་ཁ་ཐུག་ལ་ཡ་ལྗགས་ལན་ཕུལ་ཐུབ་པ་བྱུང་ན་ནི་ལྗགས་ལན་ཕུལ་ཡག་བྱས། ཨ་ནི་གལ་སྲིད་ཁ་ཐུག་ཁ་ཐུག་ལ་ཡ་ལྗགས་ལན་ཕུལ་མ་ཐུབ་པ་ར་བ་ཞིག་ཆགས་སོང་ན། ཨ་ནི་ད་གའི་གཞུག་གུའི་བདུན་ཕྲག་གི་གཟའ་ཕུར་བུའི་ལེ་ཚན་འདི་མ་བཤད་གོང་ལ་ཡ་ཨ་ནི་ལྷན་རྒྱས་ཚོ་ལ་ཡ་ལྗགས་ལན་གསལ་པོ་ཅིག་ཕུལ་ཆོག་པ་ཅིག་ཞུ་ཡ་ཡིན་འདུག་ཨ་ནི་ལྷན་རྒྱས་སྐུ་ཁམས་བཟང་། ཐུགས་སེམས་བཟང་།